ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚོ་ལ་ཞུ་ཡས་ལ། ད་ཉེ་ཆར་ད་ལྟ་བལ་ཡུལ་ལུང་པ་ཁུག་ཀྱོག་ལ་ད་སྐྱེས་ནས་འཚར་ལོངས་བྱུང་མཁན་བུ་མོ་བསོད་ནམས་ཡང་དག་པ། ཨ་ནི་ཕ་མ་ཆུང་ཆུང་ནས་འདས་གྲོངས་སུ་ཕྱིན། དེ་ནས་ད་འཁྲུངས་ས་བསྐྱོད་ནས་ལོ་4འི་རྗེས་ལ་ཨ་ནི་མོ་རང་ལ་ད་འགྲམ་པ་ལ་ཤ་ཐོད་པ་ཅིག་སྐྱེས། ཨ་ནི་འདི་ད་གཤག་བཅོས་གནང་མ་ཐུབ་པའི་རྐྱེན་བྱས་ནས་ད་ཁ་ལག་ཟ་ཡ་དང་སྐད་ཆ་བཤད་ཡ་ད་དཀའ་ངལ་ཞེ་པོ་འདུག་རྣམ་པ་ལྷན་རྒྱས་ཚང་མ་ད་ལྟ་མོ་རང་གི་པར་ནང་ལ་གཟིགས་ཐུབ་ཀྱི་རེད། དེའི་ཆེད་དུ་དེ་ཛ་དྲག་གི་ད་སྨན་བཅོས་གནང་དགོས་པ་ཡིན་ཙང་། དེ་ཆོས་གྲོགས་23ཚོ་གིས་ད་ཞལ་འདེབས་ད་གནང་བའི་དངུལ་དེ་ཁ་སང་ཛ་དྲག་གི་ཡ་བལ་ཡུལ་ལ་བཏང་། ད་ལྟ་བུ་མོ་ད་ལྟ་སྨན་བཅོས་གནང་དང་གནང་བཞིན་པ་རེད། འདི་ཞལ་འདེབས་གནང་མཁན་གྱི་ད་སྦྱིན་བདག་རྣམ་པ་ཚོ་གི་མཚན་ཐོ་དེ་དེ་ནས་སྒྲོག་སྦྱང་ཞུ་ཆོག་པ་བྱེད། ནིའུ་ཡོག་གནས་བཞུགས་མེ་ཏོག་སྒྲོལ་དཀར་ལགས་ནས་ཨ་སྒོར་50ཐམ་པ། ནིའུ་ཡོག་གནས་བཞུགས་འཇམ་དབྱངས་ཨོ་མ་ཡོལ་མོ་ནས་ཨ་སྒོར་100ཐམ་པ། ནིའུ་ཡོག་གནས་བཞུགས་ཐུབ་བསྟན་ཚེ་རིང་ནང་མི་ནས་ཨ་སྒོར་50ཐམ་པ། བླ་མ་ཚེ་དབང་རིན་པོ་ཆེ་ལགས་ནས་ཨ་སྒོར་130ཐམ་པ། ཨ་མ་ཚེ་རིང་དབང་མོ་ནང་མི་ནས་ཨ་སྒོར་25། ནིའུ་ཇར་སི་གནས་བཞུགས་ཨ་ཅག་ཟླ་བ་དབྱངས་སྐྱིད་ལགས་ནས་ཨ་སྒོར་50ཐམ་པ། ནིའུ་ཡོག་གནས་བཞུགས་ཨ་མ་བཀྲ་ཤིས་སྒྲོལ་མ་ལགས་ནས་ཨ་སྒོར་20ཐམ་པ། སི་ཡ་ཊལ་གནས་བཞུགས་ཚེ་རིང་ཆོས་སྒྲོན་ནས་ཨ་ནི་ཕ་པད་མ་ཚེ་དབང་ད་དགུང་ལོ་95 འོ་དེ་འདྲས་ཅིག་འཁོར་གྱི་ཡོད་ས་རེད། འདིའི་ཆེད་དུ་ཨ་སྒོར་30ཐམ་པ། ནིའུ་ཡོག་གནས་བཞུགས་ཟླ་བ་བུ་ཁྲིད་ལགས་ནས་ཨ་སྒོར་20ཐམ་པ། ནིའུ་ཡོག་གནས་བཞུགས་ཨ་ཅག་བསོད་ནམས་ལྷ་མོ་ལགས་ཀྱི་ཨ་ནི་བུ། ས་སྐྱ་བསོད་ནམས་ལྷ་མོ་ལགས་ནས་ཀྱི་བུ། བསྟན་འཛིན་ཆོས་རྒྱལ་ལགས་ནས་ཨ་སྒོར་20ཐམ་པ། ནིའུ་ཡོག་གནས་བཞུགས་ཨ་ཅག་ཟླ་བ་ཨུ་མ་ཡོལ་མོ་ནས་ཨ་སྒོར་25། བལ་ཡུལ་ནས་ད་རྡོ་རྗེ་ནང་མི་ནས་ཨ་སྒོར་50ཐམ་པ། ནིའུ་ཡོག་གནས་བཞུགས་ཨ་མ་ཉི་མ་ལགས་ནས་ཨ་སྒོར་50ཐམ་པ། ནིའུ་ཡོག་གནས་བཞུགས་ངག་དབང་ཆོས་འཛོམས་ལགས་ནས་ཨ་སྒོར་25། ས་གནས་དབུས་གཙང་ཚོགས་གཙོ་ཚེ་རིང་ཕུན་ཚོགས་ལགས་དང་ཁོང་གི་བཟའ་ཟླ་སངས་རྒྱས་ཆོས་སྒྲོན་ལགས་ནང་མི་ནས་ཨ་སྒོར་50ཐམ་པ། ནིའུ་ཡོག་གནས་བཞུགས་ཨ་ཅག་ཚུལ་ཁྲིམས་སྒྲོལ་མ་ལགས་ནས་ཨ་སྒོར་25། ནིའུ་ཡོག་མི་ནི་སོ་ཊ་གནས་བཞུགས་པ་སངས་དབང་འདུས་ལགས་ནས་ཨ་སྒོར་50ཐམ་པ། སི་ཡ་ཊལ་གནས་བཞུགས་ཨ་ཅག་བསྟན་འཛིན་སྐལ་བཟང་ལགས་ནས་ཨ་སྒོར་50ཐམ་པ། མགྲོན་བཞི་ཚོགས་པའི་ཚོགས་གཙོ་ཨ་ཅག་བདེ་སྐྱིད་ལགས་ནས་ཨ་སྒོར་50ཐམ་པ། མི་ནི་སོ་ཊ་གནས་བཞུགས་རྡོ་རྗེ་དང་ཚེ་རིང་སྒྲོལ་མ་ནང་མི་ནས་ཨ་སྒོར་50ཐམ་པ། ནིའུ་ཡོག་གནས་བཞུགས་བུ་མོ་བསྟན་འཛིན་ཆོས་སྒྲོན་ལགས་ནས་ཨ་སྒོར་50ཐམ་པ། ནིའུ་ཇར་སི་གནས་བཞུགས་སྨན་བླ་ཚེ་དཔལ་དང་བསྟན་འཛིན་བཟང་མོ་ནང་མི་ནས་ཨ་སྒོར་50ཐམ་པ། ནིའུ་ཡོག་གནས་བཞུགས་ཨ་ཅག་ཤེས་རབ་བཟང་མོ་ལགས་ཀྱི་ད་བུ་དང་བུ་མོ། བུ་མོ་སངས་རྒྱས་སྒྲོལ་དཀར། ཨ་ནི་བུ་མོ་བསོད་ནམས་སྒྲོལ་དཀར། བུ་བསྟན་འཛིན་དབང་རྒྱལ་ལགས་རྣམ་པ་གསུམ་ནས་ཨ་ནི་ཨ་སྒོར་111། ཞལ་འདེབས་བསྡོམས་ནས་མི་23འདུག 23གྱི་དངུལ་དེ་ཨ་སྒོར་1121། བོད་སྒོར་བསྒྱུར་བ་ཡིན་པ་ཡིན་ན་1,332,278། ཨ་ནི་ཁ་སང་ད་བུ་མོ་བསོད་ནམས་ཡང་དག་པ་ལ་ཨ་ནི་ཛ་དྲག་གི་སྨན་བཅོས་བྱེད་ཡས་ཀྱི་ཆེད་དུ་དེ་འདྲ་ཞིག་ཕུལ་བ་ཡིན། ཨ་ནི་ད་ལྟ་ད་སྨན་ཁང་ནང་ལ་ད་སང་ཉིན་གནངས་ཉིན་གང་མགྱོགས་ཅིག་ད་གཤག་བཅོས་གནང་གི་ཡོད་ས་རེད། ཨ་ནི་དེ་ནི་མ་སྨན་པའི་གི་གསུང་དོན་ལ་ལྟ་ཡོང་དུས་ཕལ་ཆེར་འབུམ་གསུམ་ནས་བཞི་འོ་དེ་འདྲ་ཞིག་འགྲོ་གི་མེད་འགྲོ་དེ་འདྲ་གསུང་གི་འདུག་ས། ད་གང་ལྟར་ཡང་ང་རང་ཚོ་དེ་ཛ་དྲག་གི་1,332,278ནི་མོ་རང་གི་ཕྱག་ལ་དེ་འདྲ་ཞིག་ཕུལ་བ་ཡིན། ཨ་ནི་དེ་སྦྱིན་བདག་གནང་མཁན་དང་ཨ་ནི་ད་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཨ་ནི་ཚོགས་པའི་ངོས་ནས་ཡིན་ན་ཡང་རེད། སྒེར་གྱི་ངོས་ནས་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད། ལྷན་རྒྱས་ཚང་མས་ཀྱི་ཐུགས་སྨོན་སྐྱབས་འཇུག་གང་རྒྱས་ཀྱི་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། दर्शकवृन्द, हार्दिक नमस्ते अनि धेरै धेरै स्वागत गर्न चाहन्छु। म पवन भगीरथ। दर्शकवृन्द, केही समय अगाडि मैले सुनमाया थापा ट्युमर पीडित, जो बारा जिल्ला निजगढ नगरपालिका वडा नम्बर 13 घोरेघारी निवासी, 49 वर्षीय, जो धेरै पीडामा हुनुहुन्थ्यो, समस्यामा हुनुहुन्थ्यो, आर्थिक स्थिति अत्यन्तै दयनीय भए पश्चात हामीले दर्दनाक मार्मिक, अत्यन्तै मार्मिक भिडियो चाहिँ हाम्रो नमुना अनलाइन खबर पेजबाट र यसै गरी मेरो युट्युब च्यानल नमुना खबर टिभी मार्फत मैले भिडियोलाई पोस्ट गरेको थिएँ र यही भिडियोको माध्यमबाट धेरैजना सहयोगीदाताहरूले धेरैजना स्वदेश तथा विदेशबाट सहयोग गरिरहनु भएको छ। र आज पनि म ढिला नगरिकन यहाँ हस्पिटल यतिखेर चाहिँ हामीले भर्ना गरिसकेका छौँ। आदरणीय दिदी सुनमाया थापालाई चाहिँ हामीले यो नेपाल क्यान्सर हस्पिटल हरसिद्धि ललितपुरमा भर्ना गरिसकेका छौँ र यसै गरी उहाँको श्रीमान राजु बहादुर थापा हुनुहुन्छ र उहाँहरूलाई आर्थिक सहयोगको निमित्त र उपचारमा केही सहयोग होस् भन्ने हेतुले मेरो चाहिँ आदरणीय दिदी साङ्गे शेर्पासँग पनि केही कुराकानी भएको थियो र सोही सँगै उहाँहरूको नेतृत्वले युएसदेखि टिम मिलेर केही रकम, केही सहयोग रकम चाहिँ आज उहाँहरूले दिँदै हुनुहुन्छ र यसको विषयमा केही विस्तृत जानकारी राखिदिनु हुन लागि आदरणीय सर यहाँ दाजु विकास तामाङजी हुनुहुन्छ। उहाँलाई कहाँबाट कसरी आयो, कति आयो, सो रकमको बारेमा अलिकति उता हेरेर बताइदिनु हुनलाई म हार्दिक अनुरोध गर्न चाहन्छु। नमस्ते टासी डेले टु अल। आज हाम्रो उता न्युयोर्कमा हुनुहुन्छ घेसे टासी दोर्जेज्यू हुनुहुन्छ। उहाँको संस्था श्री कुङखेप लिङ्क संस्था हुनुहुन्छ, जो उता न्युयोर्कमै हुनुहुन्छ। उता न्युयोर्कबाट चाहिँ आज हाम्रो घेसे टासी दोर्जेज्यूले चाहिँ उहाँ सुनमाया थापा दिदीको लागि 23जना जुन हुनुहुन्छ, डोनेट गर्ने व्यक्तित्वहरू हुनुहुन्छ, उहाँको नाम र रकम कति पठाउनु भएको छ भनेर चाहिँ म वाचन गर्न गइरहेको छु। नम्बर 1मा हुनुहुन्छ मेन्थोक डोल्का न्युयोर्कबाट $50, जाम्याङ उमा एल्मो न्युयोर्कबाट $100, थोप्तेन छिरिङ न्युयोर्कबाट $50, लामा छेवाङ रिम्पोछे ला न्युयोर्कबाट $130, आमा छिरिङ वाङमो फ्यामिली न्युयोर्कबाट $25, आचा दावा याङ्की न्यु जर्सीबाट 50, अनि त्यसै गरी आमा टासी डोल्मा न्युयोर्कबाटै $20, छिरिङ छोडेन from Seattle for father Pema Chhewang 95 years $30, Dawa Phuti New York $20, Tenzin छोङयल न्युयोर्कबाट $20, दावा उमा योल्मो न्युयोर्कबाट $25, दोर्जे फ्यामिली नेपाल $50, आमा निमा न्युयोर्कबाट $50, नङ छेछोम न्युयोर्कबाट $25, यु छिङ थोक्छो छिरिङ फुन्सोक ला एन्ड स्वाङ्गे छोडेन न्युयोर्कबाट $50, आच्या छुमरिङ डोल्माबाट $50, पासाङ वाङडु मिनेसोटाबाट $50, छिरिङ केल्साङ सेटल्सबाट $50, अनि छोक्छो डिकी न्युयोर्कबाट $50, दोर्जे एन्ड छिरिङ डोल्मा मिनेसोटाबाट $50, भोमो छिरिङ छोडेनबाट $50, मिनला छेपफेल एन्ड छिरिङ तेन्जिन साङ्मो फ्यामिलीबाट $50, भुमो साङ्गे डोल्कार, सोनाम डोल्कार, भुमो छिरिङ तेन्जिन वाङ्गेल न्युयोर्कबाट $101 गरी टोटल $1121 पठाउनु भएको रहेछ, जुन चाहिँ नेपाली करेन्सी, नेपाली रुपियाँ चाहिँ 1,32,278 रुपियाँ चाहिँ उहाँ सुनमाया थापा दिदीको लागि न्युयोर्कबाट आउनुभएको रहेछ। उहाँ चाहिँ जुन रकम चाहिँ हामी उहाँलाई हस्तान्तरण गर्न गइरहेका छौँ।